དེ་འདྲས་ཅིག་གི་རྐྱེན་པའི་འོག་ནས་ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཕ་གི་གི་སོག་པོའི་ཡུལ་ལ་ཕེབས་ཡག་གི་ད་ག་རེ་ཟེར་དགོས་རེད། ཡི་གེ་གི་དགའ་ལྡན་ཕོ་བྲང་གི་ཆོག་མཆན་སྤྲད་དགོས་འཁེལ་བ་རེད། ཆོག་མཆན་སྤྲད་ནས་ད་ལོ་དེ་གི་ནང་ལ་ད་ཕེབས་ཡག་གཏན་འཁེལ་དུ་ཡོད་རེད། ལོ་དེ་གི་ནང་ལ་ཕེབས་ཡག་གཏན་འཁེལ་ཚར་དུས་དེ་ཡང་པའི་ད་བོད་ཟླ་བདུན་པའི་གི་ནང་ལ་ཕེབས་ཡག་ཅན་ད་གཏན་འཁེལ་བ་རེད། ད་ལྟ་གང་ལྟར་བོད་ཟླ་བདུན་པའི་ནང་ལ་ཕེབས་ཡག་གཏན་འཁེལ་ཟིན་དུས་ན་ད་ག་རེ་བྱས་པ་རེད་ཟེར་ན། བོད་ཟླ་ལྔ་པའི་གི་25འི་སྐོར་དུ་བ་ལ་སྤྲུལ་སྐུ་གྲགས་པ་རྒྱལ་མཚན་སྙུང་གཞི་ཏོག་ཙམ་ཞིག་བཞེས་པ་རེད། དེ་བཞེས་ཡོང་དུས་ཙམ་པ་ད་ཕ་གི་བླ་མ་དགེ་བཤེས་དེ་འདྲས་ཚོས་དེ་འདྲས་ཞུས་བྱས་ནས་ཨ་ནི་རིམ་གྲོ་འདྲ་པོ་སྒྲུབ་དེ་འདྲས་བྱས་ཡོང་དུས་ཙམ་པ་ད་པའི་ན་ཚ་དེ་ཚོ་སངས་དྲག་བྱུང་ཡོད་རེད། གང་ཡང་སྙུང་གཞི་འདྲ་པོ་གང་ཡང་མེད་པ་ཆགས་ཡོད་རེད། ཡིན་དུས་ཙམ་པ་ཟླ་ལྔ་པའི་གི་གཞུག་ཟེར་དུས། བོད་ཟླ་བདུན་པ་ཟེར་ཡ་དེ་ལ་ཐག་ཉེ་པོ་ཆགས་པ་རེད་བ། ད་ག་རེ་ཟེར་དགོས་རེད། ཡི་གེ་གི་དགའ་ལྡན་ཕོ་བྲང་པའི་གི་ངོས་ནས་བཤད་པ་ཡིན་ན། དགའ་ལྡན་ཕོ་བྲང་པའམ་གཟིམ་ཁང་འོག་མའི་ངོས་ནས་བཤད་པ་ཡིན་ན། ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཕ་གི་གི་སོག་པོའི་ཡུལ་ལ་ད་གུས་ཞབས་ཁང་གི་པའི་དེ་ག་རམ་པོ་གི་ཚིག་མཐོ་པོ་གི་གདེང་འཇོག་ཅིག་གི་ངོས་ནས་དེ་འདྲ་ཞུས་པ་ཡིན་ན། ཁོ་རང་ཚོ་ལ་པའི་གནོན་ཤུགས་ཀྱི་ཡོད་དགོས་པ་ཡོང་གི་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། ཡིན་དུས་ཙམ་པ་ད་དེའི་གི་ཐོག་ནས་འགོག་རྐྱེན་བཟོ་གི་ཡོད་རེད། རྒྱུ་མཚན་དེའི་གི་རྐྱེན་བྱས་པའི་གི་ཐོག་ནས་ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་བཀྲོངས་དགོས་ཡག་གི་རྒྱུ་མཚན་དེ་ན་ཐུག་ཡོད་རེད། དེ་ཡང་ང་རང་ཚོ་གི་པདྨའི་བཀའ་སྔོན་མ་ནང་ལ་ག་རེ་གསུངས་ཡོད་རེད། ཁ་སང་ཞུས་པ་ནང་བཞིན་གི་ང་རང་ཚོ་ད་ལྟ་དེ་གསུངས་རེད་བ་ད། ལོ་མང་ཀུན་ཚོགས་དར་གྱིས་རྒུད་ཅིང་ཚེ་ཟེར་ཡ་ད་དེ་རེད། ལོ་མང་ཀུན་ཚོགས་ཟེར་དུས་ཙམ་པ། ད་ཅིག་མང་པོ་ཅིག་གི་ཕ་གི་གི་ཆགས་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་ད་བླ་མ་སྐུ་བཀྲོངས་པ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་ལོ་རྒྱུས་དངོས་ཡོད་ཀྱི་ཐོག་ནས་དེ་འདྲས་ཆགས་ཡོད་རེད་དེ། སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་དེ་བཀྲོངས་པ་དེ་དངོས་ཡོད་གནས་ཚུལ་ཅིག་ཆགས་ཡོད་རེད་དེ། རྡ་རམ་ས་ལའི་གི་ངོས་ནས་ད་དེ་རིང་ཁ་སང་དེ་སྦས་གང་ཐུབ་དང་སྐུང་གང་ཐུབ་གཡོལ་གང་ཐུབ་བྱེད་ཀྱི་ཡོད་རེད། ཡིན་དུས་ཙམ་པ་དེ་འདྲས་ཅིག་བྱེད་པའི་ཁ་ཐུག་དེ་ན་ང་རང་ཚོ་གི་ངོས་ནས་དེ་གསལ་པོ་ཅིག་བཟོ་དགོས་པ་ཡིན་དུས། ཨ་ནི་ངས་ད་ལྟ་དེ་སྤྲུལ་སྐུ་ག་རེ་ཟེར་དགོས། སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་ཉེས་མེད་དུ་བཀྲོངས་མཁན་གྱི་ལག་དམར་པ་ངོ་མ་དེ་སུ་རེད་ཟེར་ནས་ས་བཅད་ཅིག་རྩལ་དུ་བཏོན་ནས། དེའི་སྐོར་ལ་སོ་སོ་གི་ཅི་ཤེས་གང་ཤེས་འབྲི་དགོས་ཡག་གི་རྒྱུ་མཚན། རྒྱུ་རྐྱེན་སྔ་རྐྱེན་སྔ་ཕྱི་མང་པོ་ཅིག་གི་རྒྱུ་རྐྱེན་ལ་ཐུག་བྱས་ནས་ཐུག་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་སོ་སོའི་གི་དེའི་གི་ཐོག་ལ་ཅིག་གསལ་བཤད་འདྲ་པོ་ཅིག་བློ་གཟུ་བོར་གནས་པའི་གི་སྒོ་ནས་གང་ཐུབ་ཅི་ཐུབ་བྱས་ནས་ད་ད་ལྟ་དེའི་གཞིས་བྱེས་མེ་ལོང་ནང་ལ་ད་དེ་ས་བཅད་ཅིག་རྩལ་དུ་བཏོན་ནས་འདུག་བྱས་ནས་བྲིས་པ་རེད། འོ་དེ་ཡིན་དུས་ཙམ་པ་ད་སྤྲུལ་སྐུ་གྲགས་པ་རྒྱལ་མཚན། སྤྱིར་ནས་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་དེ་ལ་ཁ་སང་ནས་ཞུས་པ་རེད། དེ་ནས་ཞུས་པའི་ནང་བཞིན་གྱི་བོད་ཀྱི་རྒྱལ་བ་གཟིམ་ཁང་འོག་མ་གི་བོད་སྤྲུལ་སྐུ་གྲགས་པ་རྒྱལ་མཚན་སྐུ་འཁྲུངས་ནས་པའི་ལོ་གཅིག་གཉིས་ཀྱི་ཐོག་ནས་བྱས་པ་ཅིག་གི་ཁྱོན་ནས་པའི་མ་དགའ་བ་གི་འཁོན་འཛིན་ཆེན་པོ་བསྐྱངས་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན། སྤྱིར་བཏང་ད་ལྟ་དེ་རྒྱལ་བ་ལྔ་པ་ཟེར་ཡ་དེ་ད་ཁོ་རང་ཡི་གེ་གི་རྒྱལ་བ་ལྔ་པའི་གི་གོ་མིང་མ་རག་པའི་གི་གོང་དུ་ལ་ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་ལ་འཁོན་འཛིན་འདྲ་པོ་ཅིག་ཡོད་དང་ཡོད་མ་རེད་ཡོད་ཤེས་གི་མ་རེད་བ། གཞུག་གུ་དེ་གི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་དེ་མ་ཚོ་ད་ཁོ་རང་རྒྱལ་བ་ལྔ་པ་ཡི་གེ་གི་རྒྱལ་བ་ལྔ་ཡོན་ཏན་རྒྱ་མཚོ་གི་གོ་ས་དེ་ཚོ་རག་ཟིན་དུས་ཙམ་པ། ད་ཁོ་རང་གི་ཁ་ཐིག་ནང་གི་ཅིག་ཆགས་ཡོང་གི་ཡོད་རེད། ག་རེ་རེད་ཟེར་ན་ཐོག་མར་སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་གད་ཁ་ས་ལ་འཁྲུངས་ཡོང་དུས་རྟགས་དང་མཚན་མ་བཟང་པོ་མང་པོ་ཅིག་ཆགས། ཨ་ནི་ཡུམ་ལ་ཡང་བི་གི་གི་བའི་ག་རེ་ཟེར་དགོས་རེད་ད། རྨི་ལམ་ནང་ལ་བའི་རྟགས་དང་མཚན་མ་མང་པོ་ཅིག་བྱུང་། ཨ་ནི། ཅིག་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་ཡང་པའི་ག་རེ་ཟེར་དགོས་རེད། དམིགས་བསལ་གྱི་པའི་གཟིགས་སྐྱོང་དེ་འདྲས་ཀྱི་གནང་ཡོང་དུས་ཙམ་པ་ད་རྒྱལ་བ་ཡོན་ཏན་རྒྱ་མཚོ་གི་ཡང་སྲིད་ཡི་གེ་ལ་འཁྲུངས་ཡ་ཟེར་ཡ་འདྲ་བོ་ཅིག་དང་བསམ་ཡ་འདྲ་བོ་ཅིག་དེ་འདྲས་ཀྱི་ཤུགས་ཆེན་པོ་ཅིག་སླེབས་ཡོད་རེད། དེ་འདྲས་ཅིག་གི་སྒོ་ནས་སླེབས་ཡོང་དུས་ཙམ་པ་ད་མི་མང་པོ་ཅིག་གིས་པའི་རྒྱལ་བ་ལྔ་པ་ཟེར་ཡ་དེ་ཁ་སང་ཞུས་པ་ནང་བཞིན་གྱི་བི་གའི་ཟིན་བྲིས་བྲིས་ནས་ད་ཐོབ་བསྡད་འགྱོ་འགྱུར་བ་གོ། ང་རང་ཚོ་པའི་རྒྱལ་ཐོབ་པ་ནང་བཞིན་གྱི་རེད་ད། ད་མི་ཚོ་གི་སེམས་ནང་ལ་ད་དུང་བག་ཆགས་དེ་ག་རེ་ཡོད་རེད། ད་རྒྱལ་བ་ཡོན་ཏན་རྒྱ་མཚོ་གི་ཡང་སྲིད་འཁྲུལ་བ་མེད་པ་དེ་ད་པའི་ཡང་ན་ཅིག་སྐྱེས་ཆེན་དམ་པ་འཁྲུལ་བ་མེད་པ་ཅིག་ད་ད་པའི་སྤྲུལ་སྐུ་གྲགས་པ་རྒྱལ་མཚན་འདི་རེད་བསམ་ནས་སེམས་ནང་ལ་བག་ཆགས་དེ་འདྲ་ཅིག་ཡོད་དུས་ཙམ་པ་ད་གཟིམ་ཁང་འོག་མའི་གི་སེམས་ཀྱི་ནང་ལ་ན་ཟུག་ཅིག་ཆགས་ཀྱི་ཡོད་རེད་དེ། དེ་ཡིན་དུས་ཙམ་པ་དུས་དང་རྣམ་པ་ཀུན་ཏུ་ལ། ད་གཟིམ་ཁང་འོག་མ་གི་གཟིམ་ཁང་ཁོང་ལ་སྡང་ཟུག་བྱེད་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་རེད། ན་ཕྱོགས་གཅིག་ནས་ཞུས་པ་ཡིན་ན་དུ་ཀཱུ་ལའི་གི་གོས་བཟང་ནང་ལ་ག་རེ་བཤད་ཡོད་རེད་ཟེར་ན་རྒྱལ་བ་ལྔ་པས། རྒྱལ་བ་ལྔ་པ་ཁོ་རང་ལོ་6་གི་སྟེང་ལ་རེད་ཡིན་པ་རེད། ད་ད་ལྟ་དགའ་ལྡན་ཕོ་བྲང་གི་ནང་ལ་ད་ཚུར་བསྡད་ནས་ནི་སྐྲ་ཕུད་ཕུད་ད་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཚུར་གདན་འདྲེན་ཞུས། ངོས་འཛིན་བྱས་ཡི་གེ་འབྲས་སྤུངས་ལ་གདན་འདྲེན་གདན་དྲངས་ཨ་ནི་སྐྲ་ཕུད་བཞེས་འདུག་ཟེར་གནང་བ་རེད། དེའི་ཁ་ཐོག་དེ་ན་ཁོ་རང་གི་དེའི་གི་ལོ་རྒྱུས་དེ་མར་བྲིས་ཡོང་དུས་ཙམ་པ་ག་རེ་བཤད་ཡོད་རེད་ཟེར་ན། རབ་འབྱམས་པ་ལྕགས་སྡིག་ལ་སོགས་པའི་གི་ཨ་ནི་པའི་དྲིལ་བསྒྲགས་བྱས་པ་ལ་བརྟེན་ནས། གེ་ཁ་སར་ལ་ཨ་ཅར་གྱི་ད་ལྟ་བུ་དེ། ཨ་ནི་གཟིམ་ཁང་ཁོང་གི་པའི་ཅིག་ག་རེ་ཟེར་དགོས་རེད་ད། གོང་མའི་གི་མིང་འདྲ་པོ་ཅིག་རག་ནས་ཨ་ནི་ཁོ་རང་ད་ལྟ་དེ་འབྲས་སྤུངས་ལ་སླེབས་པའི་ཉིན་མོ་དེ་ཡི་གེ་ཁོ་རང་ས་ལ་སླེབས་སོང་ཟེར་ལབ་ཡོད་རེད། དེ་ཡང་ག་རེ་བཤད་ཡོད་རེད་ཟེར་ན། ནང་སོ་གྲོ་ལོད་ཟེར་ལབ་ཡོད་རེད་མིང་དེ་ལ། སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་དུས་གྲགས་པ་རྒྱལ་མཚན་ཟེར་མཚན་གསོལ་ཟིན་པ་རེད། དེའི་སྔོན་ལ་ཆོས་བཟང་རྒྱལ་མཚན་ཟེར་ཞུ་གི་ཡོད་རེད། དེ་ཚོ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གནང་པ་རེད། མཚན་གཉིས་ཀ་གནང་ཚར་བ་རེད་དེ་ད་དུང་ནང་སོ་གྲོ་ལོད་ཟེར་ཡོང་དུས་ཙམ་པ་ད་དཔེ་ཁྱོན་ནས་སྙིང་ནས་མ་དགའ་བའི་གི་དཔེ་དང་བཟོ་ཡོད་པ་དེ་གསལ་པོ་གསལ་རྐྱང་རེད། འོ་དེའི་བཟོ་འདྲ་པོ་ཅིག་ད་ག་ས་ག་ནས་རྒྱལ་བ་ལྔ་པའི་གི་གསུང་གི་ནང་ལ་ད་དཔེ་གཟིམ་ཁང་གོང་མ་ལ་དཔེ་སྔ་ཕྱི་བར་གསུམ་དུ་སྡང་ཟུག་བྱེད་བསྡད་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་། གཅིག་རེ་གཉིས་རེ་ཙམ་མ་ཡིན་པ་མང་པོ་ཐོན་ཡོང་གི་ཡོད་རེད། སྤྱིར་ནས་རྒྱལ་བ་ལྔ་པ་ཟེར་ཡ་དེ་ཅིག་མིང་ཆེན་པོ་མཚན་ཉིད་ཆེན་པོ་ཁོ་རང་གི་ངོས་ནས་བཤད་ན་ང་རྒྱལ་ཆེན་པོ་དེ་འདྲའི་གི་མི་ཅིག་རེད། དེ་ཡིན་དུས་ཙམ་པ་གསུང་འབུམ་གྱི་ནང་ལ་ད་དེ་ཚོ་བཀུག་ཟེར་དུས་ཙམ་པ། དེའི་ནང་ནས་པའི་ན་ཚ་ཆེན་པོ་ཡོད་པ་དེ་ཡང་མངོན་གསལ་དོད་པོ་ཡོད་པ་ཅིག་རེད་མ་གཏོགས་པ་གི་ཁོ་རང་གི་པའི་བཟང་ཚུལ་འདྲ་པོ་མཐུན་འཇུག་འདྲ་པོ། དེ་འདྲའི་མེད་མཁན་ཅིག་དང་དེ་འདྲའི་བྱེད་མི་ཤེས་མཁན་ཅིག་རྩ་བ་ཉིད་ནས་མ་རེད་བ། ཡིན་འོན་ཀྱང་རུང་ད་གནས་ག་རེ་ཟེར་དགོས་རེད། སྔ་ཕྱི་བར་གསུམ་ལ་ག་རེ་ཟེར་དེ་འདྲའི་ཅིག་མང་པོ་ཅིག་ཐོན་ཡོང་དུས་ཙམ་པ་སྡང་ཟུག་ཆེན་པོ་ཡིན་པ་དེ་གསལ་པོ་གསལ་རྐྱང་ཆགས་ཡོད་རེད། འདུག་སེ་ཀྱི་ལོ་རྒྱུས་ནང་ལ་མར་བལྟ་ཡོང་དུས་ཙམ་པ་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་དེ་ཚོ་ལ། སྔར་ནས་སྡང་ཟུག་ཆེན་པོ་ཡོད་པ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། ཡིན་ན་ཡང་སྐུ་གྲོངས་ཡ་གི་པའི་འཕྲལ་རྐྱེན་འདྲ་པོ་དེ་ད་ལྟ་ད་སོག་པོ་ལ་ཕེབས་ཡ་དེ་ཆགས་ཡོད་རེད་ཟེར་ད་དེ་རེད། དེ་ནང་བཞིན་གྱི་ད་ལྟ་སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་སྔས་མ་ཡི་གེ་གི་ང་རང་ཚོ་ད་ལྷ་ས་ལ་ད་སྨོན་ལམ་ཆེན་མོ་ཚོགས་ཡོང་དུས་ཙམ་པ། སྨོན་ལམ་ཆེན་མོ་དགོས་པའི་ད་ཡི་གེ་གི་གྲལ་མགོ་ལ་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་པའི་ཁྲི་གསོལ་དུས་རྫིག་པོ་ཞེ་པོ་བརྒྱབ་ཡོང་གི་ཡོད་རེད། དེ་བརྒྱབ་ཡ་དེ་ག་རེ་རེད། དབང་ཆ་གི་སྒོ་ནས་བརྒྱབ་གི་ཡོད་མ་རེད། རི་བོ་དགེ་ལུགས་པ་གདན་ས་གསུམ་གྱི་པའི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་དེ་པའི་རྩ་བའི་གཙུག་གི་རྒྱན་ནང་བཞིན་གྱི་བཀུར་གི་ཡོད་པ་དེ་གསལ་པོ་གསལ་རྐྱང་རེད། རེད་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ག་རེ་བཀའ་ཕེབས་ཡོད་རེད་ཟེར་ན། ད་ཡི་གེ་གི་ག་རེ་ཟེར་དགོས་རེད། སྨོན་ལམ་ཆེན་མོ་གི་གྲལ་མགོ་ལ་འདུག་སེ་བྱས་ནས་ཁྲི་མཐོན་པོ་རྒྱག་ཡ་དེ་ཚོ་མར་དམའ་རུ་བཏང་ཤོག་གསུངས་པ་རེད། དེ་ག་རེ་རེད། གཟིམ་ཁང་འོག་མའི་གི་པའི་ཕྲག་དོག་ཆེན་པོ་ཅིག་གི་གཟིམ་ཁང་འོག་མའི་གི་སྙིང་ལ་ན་ཚ་ཆེན་པོ་ཅིག་ཆགས། གཟིམ་ཁང་འོག་མ་གི་སྤྲུལ་པའི་སྐུ་གི་གྲགས་པ་རྒྱལ་མཚན་གྱི་པའི་སྐུ་ལ་ཉེན་ཁ་ཡོད་པ་ཅིག་གཟིགས་ནས་གསུངས་བཞག་པ་དེ་གསལ་པོ་གསལ་རྐྱང་རེད། དེ་ཡིན་དུས་ཙམ་པ་སྔ་ཕྱི་བར་གསུམ་ལ་གཟིམ་ཁང་འོག་མ་གི་གཟིམ་ཁང་གོང་ལ་སྡང་པོ་ཡོད་སྡང་ཟུག་བྱེད་ཀྱི་ཡོད་པ་དང་པའི་གནོད་གང་བྱུང་བྱེད་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་། ལོ་རྒྱུས་ཀྱི་ཐོག་ནས་བསུབ་ཐབས་མེད་པ་ཆགས་ཀྱི་ཡོད་རེད་རྣམ་པ་ཚོ། དེ་ཡིན་དུས་ཙམ་པ་སྔ་ཕྱི་བར་གསུམ་གྱི་ད་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ཨ་ནི་མཐའ་མ་དེ་ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་སོག་པོ་ལ་ཕེབས་ཁ་ལ་མོ་དེ་ལ་ད་ག་རེ་བྱས་ཡོད་རེད། ཟླ་བ་ལྔ་པའི་གི་པའི་ཚེས་པ་ད་13་གི་ཉིན་མོ་དེ་ནས་ཡིན་པ་རེད། དེ་ནས་ད་ལྟ་དེ་ནང་སོ་ནོར་བུ་ཟེར་ཡ་དེ་ད་ཡི་གེ་གཟིམ་ཁང་གོང་ལ་བཏང་བ་རེད་དེ། དེ་བཏང་མཁན་དེ་ད་རྒྱལ་བ་ལྔ་པ་དང་། འོ་ཡ་ད་སྡེ་སྲིད་བསོད་ནམས་རབ་བརྟན་གཉིས་རེད་དེ་ཡོད་རེད། དྲང་པོ་བཤད་ན། ད་མིང་འདྲ་པོ་དེ་ད་ལས་ཀ་བྱེད་མཁན་དེ་ག་རེ་ཟེར་དགོས་རེད། ཁོ་སྡེ་སྲིད་བསོད་ནམས་རབ་བརྟན་ཟེར་ཡ་དེ་རེད་བ། ཡིན་ན་ཡང་ད་ཡི་གེ་གི་ང་རང་ཚོ་དཔེར་ན། ད་2008་ཀྱི་ལོ་ལ་བི་གེ་གི་ཁ་དང་ཁ་བའི་དབྱེན་གྱི་བྱེད་ཀ་ཡོང་མཁན་དངོས་སུ་ཡོང་བསྡད་མཁན་དེ་ཟམ་གདོང་བླ་མ་ཆགས་ཀྱི་ཡོད་རེད་བ། ཡིན་ན་ཟམ་གདོང་བླ་མ་བརྒྱུད་སྐུར་བྱས་ནས་མར་མངགས་ཡོང་མཁན་དེ་གོང་ས་བཅུ་གཅིག་པ་རེད་བ། དེའི་ནང་གི་རྒྱལ་བ་ལྔ་པ་ཁོ་རང་རྒྱབ་ལོགས་ལ་བསྡད། ཡི་གེ་གི་ག་རེ་ཟེར་དགོས་རེད། ད་མིང་ཡོད་རེད་ལབ་ནས་ཁོ་ལས་ཀ་དངོས་སུ་བྱེད་བསྡད་མཁན་དེ་སྡེ་སྲིད་བསོད་ནམས་རབ་བརྟན་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་སྡེ་སྲིད་བསོད་ནམས་རབ་བརྟན་གྱི་ནང་སོ་ནོར་བུ་ཟེར་ཡ་དེ་ད་ད་ལྟ་དེ་གཟིམ་ཁང་གོང་ལ་བཏང་འདུག་བ། དེ་ཡང་ཨ་ནི་ད་ལྟ་དེ་རྒྱལ་བ་ལྔ་པའི་གི་ད་ད་ལྟ་རྣམ་ཐར་དུ་ཀཱུ་ལའི་ གོས་བཟང་གི་ནང་ལ་ད་དེ་ན་དེ་གསལ་པོ་འཁོད་ཡོད་རེད། ནང་སོ་ནོར་བུ་སྔོན་ལ་ཡི་གེ་བཏང་པ། སྡེ་སྲིད་བསོད་ནམས་རབ་བརྟན་གྱིས་བཏང་པ་དང་། དེ་ཡང་ཨ་ནི་ཕ་གི་གི་ཁོ་རང་གིས་ག་རེ་བཤད་ཡོད་རེད་ཟེར་ན། ད་སོག་པོ་ལ་མགྱོགས་པོ་ཅིག་ཕ་གི་གི་འགྲོ་ཡ་ཡིན་པའི་ཉེར་ལེན་ལ་བརྟེན་ནས་ཟེར་བཤད་ཀྱི་ཡོད་རེད། བྱས་ཙང་འདུག་སེ་ཅིག་བལྟ་ཡོང་དུས་ཙམ་པ་ད། གཟིམ་ཁང་འོག་མའི་གི་གཟིམ་ཁང་གོང་མ་ལ་ཐོག་མར་ག་རེ་བཟོ་དགོས་རེད། ནང་སོ་ནོར་བུ་བཏང་། ནང་སོ་ནོར་བུ་གི་ཡི་གེ་བཏང་བའི་ཁ་ཐུག་ལ་བཀའ་བཀྱོན་སྒྲོག་ག་ཟེར་ཅིག་བཏང་ཡོད་རེད། གང་ལྟར་ཡིག་ཆ་ཅིག་སྒྲོག་སྦྱོར་བྱས་ཡོད་པའི་བཟོ་འདྲ་བཤད་ཡོད་རེད། ད་ད་ལྟ་འདི་གི་ངས་ད་ལྟ་དེ་གཤིན་རྗེ་མེ་ལོང་ནང་གི་བྲིས་བཞག་པའི་གི་ད་ལྟ་དེ་གི་ཁུངས་འདྲ་པོ་དང་ཕ་གི་གི་ད་དཔྱད་ཀྱི་ཡིག་ཆ་འདྲ་པོ་དེ་ད་གཙོ་བོ་དུ་ཀཱུ་ལའི་གོས་བཟང་དང་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ད་ལྟ་ཁོང་རང་གི་ད་ལྟ་དེ་འདི་རང་རྣམ་ཅིག་ཡོད་རེད། ཨ་ནི་དེ་ད་ལྟ་ང་རང་ཚོ་ད་ཛ་ཡ་པཎྜི་ཏ་ཟེར་ཡ་ཅིག་གི་གསུང་བྱས་ཡོད་རེད། ད་དེ་ཚོ་གཞི་བཞག་བྱས་ནས་བྲིས་པ་རེད། ད་དེའི་ནང་འདུག་སེ་བྲིས་ཡོང་དུས་ཙམ་པ་ད། དུ་ཀཱུ་ལའི་གི་གོས་བཟང་ནང་ལ་མར་བལྟ་ཡོང་དུས་ཙམ་པ་ད་ད་ལྟ་དེ། སྡེ་སྲིད་བསོད་ནམས་རབ་བརྟན་གྱིས་ད་ད་ལྟ་ཡི་གེ་གི་ག་རེ་ཟེར་དགོས་རེད། ནང་སོ་ནོར་བུ་གཟིམ་ཁང་གོང་ལ་བཏང་པ་དེ་ཚོ་གསལ་པོ་གསལ་རྐྱང་བྱས་ནས་འཁོད་ཡོད་རེད། འཁོད་པ་དེ་ཚོ་དེ་ངས་ད་ལྟ་དེའི་ནང་ལ་ཚུར་དྲངས་ཀྱི་ཡོད་རེད། ད་ཡི་གེ་ད་གནས་ཚུལ་གྱི་གསལ་པོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྐབས་དེ་དུས་སྡེ་སྲིད་བསོད་ནམས་རབ་བརྟན་ཁོ་རང་མ་གི་ལྷ་ས་ལ་བསྡད་དེ་ཡོད་རེད། ལྷ་ས་ལ་མར་ཡོང་ལྷ་ས་ལ་བསྡད། རྒྱལ་བ་ལྔ་པ་ཕར་མཚམས་དམ་པོ་ཅིག་ལ་བསྡད་ཀྱི་ཡོད་ཟེར་མཚམས་ལ་ཕར་བསྡད། དེ་ནས་ནང་སོ་ནོར་བུ་ད་ཡི་གེ་ག་རེ་ཟེར་དགོས་གཟིམ་ཁང་གོང་ལ་བཏང་བ་རེད། ནང་སོ་ནོར་བུ་གཟིམ་ཁང་གོང་ལ་འགྲོ་ད་ལྟ་དེ་ད་ཡིག་ཆ་ཅིག་སྒྲོག་ཡ་ཡོད་ས་རེད། དེ་སྒྲོག་པའི་ཁ་ཐོག་དེ་ན་ག་རེ་བྱས་པ་རེད་ཟེར་ན། སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་སྙུང་གཞི་ལ་སོགས་པ་དང་གང་ཡང་མེད་པ་དེ་གསལ་པོ་གསལ་རྐྱང་གིས་ད་ལྟ་དེ་དུ་ཀཱུ་ལའི་གོས་བཟང་ནང་ལ་བྲིས་ཡོད་རེད། ད་ད་ལྟ་དེ་ངས་འདི་ན་བཀོད་ཀྱི་འདུག་བ། རྣམ་པ་ཚོ་གིས་གཟིགས་དང་། ད་ལྟ་དེ། གཤིན་རྗེ་མེ་ལོང་ནང་ལ་ད་ལྟ་དེ་གི་སྐོར་དུ་ཆ་ཚང་བཀོད་ཀྱི་ཡོད་ངས། ད་ལྟ་དེ་ག་རེ་ཟེར་དགོས་རེད། ཕ་གི་རྒྱལ་བ་ལྔ་པའི་གི་ད་ལྟ་དེ། དུ་ཀཱུ་ལའི་གོས་བཟང་ནང་གི་ཚིག་དེ་ཚོ་ཚུར་དྲངས་ཀྱི་ཡོད་རེད་འདི་ན། དེ་ཡང་སྤྲུལ་པའི་སྐུ་གཉན་སྲས་ཀྱི་སྨྱོན་པ་གླིང་སྟོད་ཆོས་རྒྱལ་དང་བྱང་ངོས་ནས་གཉིས་ཀྱིས་འཕྲོད་བསྟེན་མཛད་པས། གཞི་མེད་དུ་ལྡང་བས་སོག་ཡུལ་དུ་རྩ་ནག་ཐོན་གྱི་ཉེར་ལེན་ལ་གསུངས་ཡོད་རེད་དེ། སོག་པོའི་ཡུལ་ལ་ད་ཕེབས་ཡག་གི་བས་དེའི་ཉེར་ལེན་ལ་བརྟེན་ནས་སྡེ་པ་སྐུ་ཞབས་ནས་ཟེར། སྡེ་པ་སྐུ་ཞབས་ཟེར་དུས་ཙམ་པ་ད་སྡེ་སྲིད་བསོད་ནམས་རབ་བརྟན་ཟེར་གྱི་ཡོད་ཀྱི་རེད་བ། ཨ་ནི་ནང་ནོར་བུ། སྡེ་པ་ནོར་བུ་བཏང་བའི་བཀའ་ལུང་བསྒྱུར་སྐབས་ཀྱང་སྐྱོན་མེད་ད་ག་ཡོད་འདུག་ཀྱང་གསུངས། ན་ཚ་འདྲ་པོ་ད་གང་ཡང་མེད་པ་ཅིག་རེད་ཟེར། ཨ་ནི་ཚ་སྟེང་ཁར་གློ་བུར་དུ་བསྙུན་པས་ཟེར་ད་དེ་བཤད་ཡོད་རེད། ཚ་སྟེང་ཁ་ཟེར་དུས་ཙམ་པ་ད་སྔ་དྲོ་འདྲ་པོ་ཅིག་ད་གང་ལྟར་ཉིན་གུང་དང་ཞོགས་ཀས་གཉིས་ཀྱི་བར་དེ་རེད་འདུག་བ། ཉིན་གུང་མ་ཟིན་ས་ཅིག་རེད། ད་ཚ་སྟེང་ཁ་ཟེར་དེ་འདྲས་ཅིག་ལ་གློ་བུར་དུ་བསྙུན་པ་རེད་ཟེར་སྐད་ཆ་དེ་བཤད་ཡོད་རེད། འདིའི་སྐད་ཆ་དེ་ཚོ་དེ། གོང་ས་ལྔ་པའི་གི་འདིའི་གི་ནང་ལ་སྐད་ཆ་དེ་ཚོ་ཕྱོགས་གཅིག་ནས་དྲང་པོ་ཡོད་ཀྱི་རེད་ལ་ནི་ཕྱོགས་གཅིག་དངོས་གནས་དྲང་གནས་དཔྱད་གཞི་གི་བཟོ་འདྲ་ཆགས་ཀྱི་ཡོད་རེད། ག་རེ་རེད། ཇི་མ་ཇི་བཞིན་མང་པོ་ཆ་ཚང་གི་བཀོད་དགོས་བྱུང་བ་ཡིན་ན། གོང་ས་ལྔ་པ་ཁོ་རང་འདིའི་གི་ནས་ག་རེ་ཟེར་དགོས་རེད། ལས་ཀ་བྱ་བ་དེ་ཚང་མ་ལོ་གོང་ས་ལྔ་པ་ཁོ་རང་ལ་འབྲེལ་བ་ཡོད་པ། འབྲེལ་བ་ཡོད་པ་ཙམ་དུ་མ་ཟད་ཁོ་རང་ནང་འཇུག་ཡོད་ཙང་། ཇི་མ་ཇི་བཞིན་ཁོ་རང་གིས་བཀོད་སྲིད་ཀྱི་མ་རེད། ཡིན་དུས་ཙམ་པ་ད་གང་ལྟར་འདིའི་ནང་ནས་མཐོང་ཡ་ཡོད་པ་དེ་ག་རེ་རེད་ཟེར་ན། ནང་སོ་ནོར་བུ་ཡར་བཏོན་པ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། ནང་སོ་ནོར་བུ་བཏོན་ནས་ད་བཀའ་བཀྱོན་ད་ལྟ་དེ་ཡིག་ཆ་ཅིག་སྒྲོག་ཡོང་དུས་ཁ་ཐུག་ལ་དཔེ་སྐྱོན་མེད་ད་ག་རང་ཡོད་པས་ཟེར་དུས་ཙམ་པ་ད་དཔེ་ན་ཚ་འདྲ་བོ་ད་གང་ཡང་མེད་པ་དཔེ་བདེ་པོ་བདེ་རྐྱང་ཡིན་པ་དེ་གསལ་པོ་རེད། དེ་ནས་གློ་བུར་དུ་བསྙུན་པ་རེད། ད་གློ་བུར་དུ་ན་བ་རེད་ཟེར་བཤད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་གི་ད་ལྟ་དེ། པདྨའི་བཀའ་འབུམ་པའི་ནང་ལ་ག་རེ་ཡོད་རེད། དེ་གི་འགྲེལ་པ་གི་ད་དེ་ཚོ་ད་ང་རང་ཚོ་གླིང་ག་རེ་ཟེར་དགོས་རེད། བླ་མ་གོང་མ་རྣམ་པ་ཚོ་གི་གསུང་སྒྲོས་ནང་ལ་ད་དེའི་སྐབས་ལ་ག་རེ་གསུང་གི་ཡོད་རེད་ཟེར་ན། སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་དེ་ཨ་ནི་དཔེ་མཚོན་ཆ་མང་པོ་ཅིག་བསྣུན་པ་ཡིན་ཙང་མཚོན་ཁྱོན་ནས་མ་བཞེས་པ་རེད། ཨ་ནི་དར་ཚོན་བརྒྱབ་ནས་བསྐྲུན་པ་རེད་གསུངས་ཡོད་རེད་བ་དེ། ལོ་མང་སྐུ་འཚོ་དར་གྱི་མགུལ་རྒྱན་ཚེ་ཟེར། བྱས་ཙང་ད་མང་པོ་ཅིག་འཚོ་བའི་སྐད་ཆ་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་དེའི་ཉིན་མོ་ཐོག་མར་ན་ཚ་གང་ཡང་མེད་པ་ཅིག་ལ་ད་གློ་བུར་དུ་བསྙུངས་པ་རེད་ཟེར། བསྙུངས་ཡོང་དུས་ཙམ་པ་ཁོ་རང་གི་ད་ལྟ་དེ་ནང་སོ་ནོར་བུ་གི་ལན་དེ་ སུ་ལ་བཏང་ཡོད་རེད་ཟེར་ན། ཡི་གེ་གི་དགའ་ལྡན་གཟིམ་ཁང་འོག་མའང་དགའ་ལྡན་ཕོ་བྲང་ལ་མ་བསྐུར་ནས་ཐད་ཀར་ག་རེ་ཟེར་ལན་དེ་སྐྱེལ་ག་མི་གི་ལྷ་ས་ལ་མར་བཏང་ཡོད་རེད། ལྷ་ས་ལ་སུ་བསྡད་ཡོད་རེད། སྡེ་སྲིད་བསོད་ནམས་རབ་བརྟན་བསྡད་ཡོད་རེད། སྡེ་སྲིད་བསོད་ནམས་རབ་བརྟན་གྱིས་མི་ནི་ཡང་སྦྱོར་བང་ཆེན་གྱིས་ཡར་བཏང་ནས་རྒྱལ་བ་ལྔ་པ་ལ་ཞུས་བྱས་ནས། ད་རྒྱལ་བ་ལྔ་པའི་གི་དུས་ལ་དེ་དུས་ཇ་སང་སྡེ་པ་ཟེར་ཡ་དེ་བསྡད་ཡོད་རེད། ཇ་སང་སྡེ་པ་ཟེར་ཡ་དེ་སུ་རེད་ཟེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཨ་ཞང་རེད། འོ། དེའི་ཡི་གེ་གི་ད་ནས་ག་རེ་ཟེར་དགོས་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ད་མི་ཚང་དེ་ལ་གོང་ས་ལྔ་པའི་གི་བའི་སྡེ་སྲིད་མི་རབས་གཉིས་ལ་སྤྲད་པ་རེད། དང་པོ་དེ་ད་ལྟ་དེ་འཕྲིན་ལས་རྒྱ་མཚོ་ཟེར་དེ་ལ་སྤྲད་པ་རེད། དེའི་གཞུག་གུ་སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོ་རང་ལ་སྤྲད་པ་རེད། བྱས་ཙང་འདིའི་ནང་ཚང་དེ་རྒྱལ་བ་ལྔ་པའི་གི་བའི་ད་ནང་ན་གི་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་ཙམ་པ་སྐབས་དེ་དུས་ཡང་ད་ལྟ་དེ་ཇ་སང་སྡེ་པ་ཟེར་ཡ་དེ་ད་ནས་སྡེ་སྲིད། འཕྲིན་ལས་རྒྱ་མཚོ་རེད། དེ་ཁོ་རང་ད་ལྟ་རྒྱལ་བ་ལྔ་པའི་མདུན་ལ་ད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་ལ་སྡེ་སྲིད་བསོད་ནམས་རབ་བརྟན་གྱིས་ད་ལྟ་དེ་ཇ་སང་སྡེ་པ་ལ་ཤེས། ཇ་སང་སྡེ་པ་གིས་ཨ་ནི་རྒྱལ་བ་ལྔ་པ་ལ་ཞུས་བྱས་ནས་ད་ག་རེ་ཞུས་ཡོད་རེད་ཟེར་ན། ཁ་སང་ངས་ག་རེ་ཟེར་དགོས་གཟིམ་ཁང་སྐོར་ལ་འགྲོ་ཡག་དེ་ག་རེ་ཟེར་བཀག་པ་ཡིན་ཟེར། ད་ཤོར་བ་ཡིན་ཟེར་དུས་བཀག་པ་ཡིན་ཟེར་གྱི་ཡོད་རེད། ཤོར་བ་ཡིན། ད་དེ་ནས་ཡིན་གཅིག་མིན་གཉིས་ཁྱེད་རང་གཟིམ་ཁང་སྐོར་ལ་འགྲོ་དགོས་ཡོད་ཟེར་བཤད་པ་རེད། དེ་རྒྱུ་མཚན་ག་རེ་ལ་ཐུག་གི་ཡོད་རེད། དེ་ནས་ཡིན་གཅིག་མིན་གཉིས་འགྲོ་དགོས་ཡོད་ཟེར་ཡ་དེ། ཁ་སང་བཀག་འགོག་བྱེད་དགོས་རྒྱུ་མཚན་ག་རེ་རེད། ཁ་སང་ཟླ་བ་ལྔ་པའི་གི་20། ཟླ་བ་བཞི་པའི་གི་25་ལ། ད་ག་རེ་ཟེར་དགོས་རེད། སྤྲུལ་པའི་སྐུ་བལྟས་ཟེར་བའི་གི་ད་སྙན་ཚིག་ཟེར་ཡོང་དུས་ཙམ་པ་ད་ག་རང་ཚ་བ་འདྲ་པོ་བལྟས་ཟེར་བསྙུངས་པ་ཡིན་པ་རེད། ཚ་བ་འདྲ་པོ་བལྟས་ཟེར་རྒྱབ་ཀྱི་བལྟས་ཟེར་བསྙུངས་པའི་ཁ་ཐུག་དེ་ནང་ལ་ད་རྒྱལ་བ་ལྔ་པ་གདན་འདྲེན་ཞུ་ཡག་གི་སྐད་ཆ་ཅིག་བྱུང་བ་ཡིན་པ་རེད། སྐབས་དེ་དུས་རྒྱལ་བ་ལྔ་པ་ཕེབས་རྩིས་བྱས་ཡོད་རེད་དེ། སྡེ་སྲིད་བསོད་ནམས་རབ་བརྟན་གྱིས་དེ་དུས་བཏང་མི་འདུག་བ་ཟེར། དེ་རྒྱུ་མཚན་ག་རེ་རེད། དེ་རིང་ཡིན་གཅིག་འགྲོ་དགོས་ཡོད་ཟེར་བཤད་པ་རེད། དེ་རིང་ཡིན་གཅིག་འགྲོ་དགོས་ཡོད་ཟེར་རྒྱུ་མཚན་ག་རེ་ལ་ཐུག་གི་ཡོད་རེད། མ་ཚད་པ་གི་རྒྱལ་བ་ལྔ་པ་དཔེ་མཚམས་དམ་པོ་ཞེ་པོ་ཅིག་ལ་བསྡད་དེ་ཡོད་ཟེར་བཤད་ཀྱི་ཡོད་རེད། དེ་ཚོ་དེ་མ་གཅིག་ང་རང་ཚོ། དངོས་ཡོད་གནས་ཚུལ་དེ་ཚོ་དེ་མ་གོང་གི་བསྒྲིགས་ཡོང་པ་ཡིན་པ་ཡིན་ན་ཁོ་རང་ཚོ་གི་ངོས་ནས་བཤད་པ་ཡིན་ན་འཆར་གཞི་ཡོད་པ་སྒྲིག་འཛུགས་ཡོད་པ་ཆ་ཚང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྡེ་སྲིད་བསོད་ནམས་རབ་བརྟན་གྱིས་ད་ག་རེ་ཟེར་དགོས་རེད། ཡི་གེ་གི་ནང་སོ་ནོར་བུ་གིས་ད་སྡེ་སྲིད་བསོད་ནམས་རབ་བརྟན་ལ་ག་རེ་བཤད་ཡོད་ན་བཤད་ཡོད་ཀྱི་རེད་བ། ཁོ་ཡི་གེ་གི་དེ་བཤད་ཡོང་དུས་ཙམ་པ་ད་དེའི་སྐད་ཆ་དེ་གི་རྐྱེན་པས་གི་ད་ཡིན་གཅིག་མིན་རྒྱལ་བ་ལྔ་པ་ཁྱེད་རང་ཡི་གེ་གོང་གཟིམ་ཁང་གོང་ལ་ཕེབས་དགོས་ཡོད་ཟེར་བཤད་ཡོང་དུས་ཙམ་པ། ད་རྒྱལ་བ་ལྔ་པ་དཔེ་མཚམས་དམ་པོ་ཞེ་པོ་བསྡད་ཡོད་ཟེར་ད། དང་པོ་དང་ཐོག་མར་དེ་བཤད་ཡོད་རེད་དེ། གང་ལྟར་རྒྱལ་བ་ལྔ་པ་མཚམས་དེ་ནས་དཔེ་ཧར་འདོན་ར་བ་བྱས་བྱས་ནས་ད་ཡི་གེ་གཟིམ་ཁང་གོང་ལ་ཕེབས་པ་རེད། གཟིམ་ཁང་གོང་ལ་ཕེབས་ཨ་ནི་སྤྲུལ་སྐུ་ག་རེ་ཟེར་དགོས་སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་སྙུང་བཞག་ཟེར་བ་གཅིག་ཕྱི་ལོགས་ལ་མང་ཇ་བཏང་གི་ཡོད་པའི་བཟོ་འདྲ་པོ་ད་གཅིག་གནས་ཆུང་སྐུ་རྟེན་སྐུ་གསོལ་ཞུ་གི་ཡོད་པའི་བཟོ་འདྲ་པོ་ཕྱི་ཚུལ་དེ་ཚོ་བྱས་པ་རེད། དེ་ཚོ་དེ་ཕྱི་ལོགས་ནས་དཔེ་ཁྱབ་བསྒྲགས་བཟོ་ཡ་རེད། སྙུང་དུ་ཡོད་པའི་གི་དཔེ། དོན་དངོས་པོའི་གནས་ཚུལ་ལ་སྙུང་ཡོད་དམ་མེད་ཟེར་ཡ་དེ་ང་རང་ཚོ་གློ་བུར་དུ་ག་འདྲས་བྱས་ནས་སྙུང་པ་རེད། དེ་ཚོ་དཔྱད་པ་བྱེད་ཡ་གི་གཞི་རེད། དེ་ནས་རྒྱལ་བ་ལྔ་པས་ཀྱི་ཡི་གེ་ལ་ཕེབས་ནས་ག་རེ་གསུངས་ཡོད་རེད་ཟེར་ན། ང་ཡི་གེ་ཕྱིན་པ་ཡིན་ཟེར། གཟིམ་ཁང་གོང་ལ་འགྲོ་དུས་ཙམ་པ་ངས། མགོན་པོ་བར་ཆད་ཀུན་སེལ་གྱི་རྗེས་གནང་ཅིག་བྱས་པ་ཡིན། ཡིན་ན་ཡང་ཕན་གང་ཡང་ཐོགས་ཀྱི་མི་འདུག་ཟེར། མི་ཐོགས་པའི་རྒྱུ་མཚན་ག་འདྲ་རེད་ཟེར་ན་འབྱུང་པོ་གཅིག་གིས་བརླམས་བཞག་ཟེར་བཤད་ཡོད་རེད། སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་ཟེར་དུས་ཙམ་པ་དངོས་གནས་དྲང་གནས་ང་རང་ཚོ་ཁོང་གི་སྐུ་ཕྲེང་གོང་མ་དེ་ཚོ་ལ་གཅིག་ལྟོས། ད་ལྟའི་གི་སྐུ་ཕྲེང་འདི་ལ་མཁས་བཙུན་བཟང་གསུམ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ། རི་བོ་དགེ་ལུགས་པ་པའི་སྙན་བརྒྱུད་ཀྱི་བསྟན་པའི་གི་བདག་པོ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་པའི་ཐུགས་སྲས་ནང་གི་གཙོ་བོ། དེ་འདྲའི་གཅིག་ལ་འབྱུང་པོ་གཅིག་གིས་བརླམས་བཞག་ཟེར་ཡ་དེ་ཚོ་དེ། སྐད་ཆ་དེ་ག་རེ་རེད། སྤྲུལ་སྐུ་གྲགས་པ་རྒྱལ་མཚན་ལ་ཆེད་མངགས་ཀྱི་དཔེ། སྐུར་བ་བཏབ་པ་དང་། གཅིག་དེའི་གི་ནང་ལ་ནང་དོན་རྡོག་རྡོག་གཅིག་གཏུམ་དུ་ནས་བཤད་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་རེད། དེ་རྣམ་པ་ཚོ་གི་ང་རང་ཚོ་སུས་ཁས་ལེན་ཐུབ་ཀྱི་རེད། སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་འབྱུང་པོ་གཅིག་གིས་བརླམས་བཞག་ཟེར་ཡ་དེ། འབྱུང་པོ་གཅིག་གིས་ག་འདྲས་བྱས་ནས་བརླམ་དགོས་རེད། འབྱུང་པོ་གཅིག་གིས་བརླམས་བཞག་ཟེར་ཡ་དེ་འབྱུང་པོ་གཅིག་ཁོག་ལ་ཞུགས་བཞག་ཟེར་གྱི་ཡོད་རེད་བ། ད་དོན་དག་བྱས་པ་ཡིན་ན། འདྲེ་ཁོག་ལ་ཞུགས་བཞག་ཟེར་སྐད་ཆ་དེ་བཤད་ཀྱི་ཡོད་རེད། ཚིག་ལས་འདས་པའི་གི་སྐུར་བ་བཏབ་པ་རེད་དེ་ཚོ་དེ། རྗེས་སུ་སྐད་ཆ་དེ་ཚོ་ལ་ལྟོས་ཤོག་དང་སྤྲུལ་པའི། རྒྱལ་བ་ལྔ་པའི་གི་གཟིམ་ཁང་གོང་སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་དེ་ལ་ལྟ་སྟངས་ག་འདྲ་ཅིག་རེད་འདུག་རྒྱུ་མཚན་གསལ་པོ་གཅིག་དེ་ནས་མཐོང་ཡ་ཡོད་རེད། བྱས་ཙང་ད་ག་རེ་བཤད་པ་རེད་ཟེར་ན། ད་སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་དེ་ནི་དགོངས་པ་རྫོགས་ཡོད་རེད། ད་ ད་དེའི་བརྒྱུད་རིམ་དེ་ཚོ་ད་ང་རང་ཚོ་གི་པདྨའི་བཀའ་མངོན་པ་གི་པའི་ནང་ལ་ཡོད་པ་ནང་བཞིན་གྱི་ལོ་མང་ཀུན་ཚོགས་དར་གྱི་མགུལ་རྒྱན་ཚེ། གསུངས་འདུག་བ། ད་དངོས་ཡོད་གནས་ཚུལ་གྱི་པའི་སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་བཀྲོངས་པ་ལ་ཐེ་ཚོམ་མེད་པ་ཅིག་ད་ལོ་རྒྱུས་ཆགས་ཀྱི་ཨ་འདུག་འདུག་སེ་ཆགས་པ་རེད། གནས་ཚུལ་འདིའི་རིགས་དེ་ད་ལྟ་རྒྱལ་བ་ལྔ་པ་ཁོ་རང་གིས་ད་ག་རེ་ཟེར་དགོས་རེད། གསུང་འབུམ་གྱི་ནང་ནས་དངོས་སུ་ཐོན་ཡོད་པ་ཡིན་དུས། ཐོན་ཡོང་གི་ཡོད་པ་ཡིན་དུས། རྡ་རམ་ས་ལའི་གི་པའི་གཞི་མེད་ཚོགས་པ་ལ་ཐ་ལ་བཀབ་གང་ཐུབ་བྱེད་ཀྱི་ཡོད་རེད། ད་ལྟ་དེའི་སྐོར་དུ་སོགས་འཁྱོག་བཤད་ལོག་བཤད་མང་པོ་ཅིག་ད་ལྟ་དེ། འོ་ཡ། གསེར་གྱི་ལྡེ་མིག་ཟེར་ཡ་དེའི་ནང་ལ་བྲིས་ཡོད་རེད། རེད་དེ་གསེར་གྱི་ལྡེ་མིག་ཟེར་ཡ་དེ་ཚོ་ལ་ངའི་ངོས་ནས་བཤད་པ་ཡིན་ན་ད་ཁོ་རང་ཡིག་ཚུགས་མང་པོ་ཅིག་རེད། དེ་ཚོ་ཚིག་རེ་རེ་ལ་ཚིག་ལན་རྒྱབ་པའི་དགོས་པ་མི་འདུག་བསམ་གྱི་ཡོད་རེད། ཡིན་དུས་ཙམ་པ་ད་དེ་ང་རང་གི་ངོས་ནས་བསྐྱལ་ནས་བྲིས་ཐུབ་ཡོད་མ་རེད། ད་དེ་ཚོ་ཅིག་ཚིག་རེ་རེ་ལ་ཚིག་ལན་འདྲ་པོ་བྲིས་དགོས་བྱུང་བ་ཡིན་ན་ད། ཡིག་ཚོགས་མང་པོ་ཞིག་ད་ཆགས་ཀྱི་རེད་བ། ཡིན་དུས་ཙམ་པ་ད་དེའི་གི་ནང་ལ་འདུག་སེ་བྱས་ནས་འཁྱོག་བཤད་ལོག་བཤད་ཅིག་བྱས་ཡོང་དུས་ཙམ་པ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་དེ་བཀྲོངས་པ་རེད་ཟེར་ཡ་དེ་ཚོ་དེ་མ་མིང་རེད། སྐྱག་རྫུན་རེད། ཁུངས་ཡོད་མ་རེད་དེ་བཤད་ཀྱི་ཡོད་རེད་ཁོང་ཚོ། སྤྲུལ་པའི་སྐུ་བཀྲོངས་པ་དེ་ཁོང་ཚོ་ཁས་ལེན་དགོས་བྱུང་ན། བཀྲོངས་མཁན་དེ་སུ་རེད་འདུག་ད་རྩད་གཅོད་ཡོང་དུས་ཙམ་པ། ཏག་ཏག་དེ་རྒྱལ་བ་ལྔ་པ་ལ་ཐུག་འགྲོ་གི་ཡོད་པ་དེ་ཁོ་རང་ཚོ་གི་དོན་དེ་མཐོང་གི་ཡོད་རེད། དེ་མཐོང་ཡོང་དུས་ཙམ་པ་ད་རྒྱལ་བ་ལྔ་པ་བཀབ་ཡག་གི་ཆེད་དུ་ལ། སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་ཟེར་ཡག་དེ་ད་བཀྲོངས་པ་མ་རེད། ད་ག་ས་པའི་རྟོག་བཟོ་བྱས་པ་རེད། ཁུངས་ལུང་མེད་པའི་སྐད་ཆ་རེད་ཟེར་སྐད་ཆ་དེ་བཤད་འདུག་ག་ཟེར། རྒྱུ་མཚན་དེ་ཐུག་གི་ཡོད་རེད། ང་ཚོ་དེ་གི་ཡིག་ཆ་གཅིག་ཕྱོགས་གཅིག་ནས་ད་ལྟ་དེ་སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་དེ་ཉེས་མེད་དུ་བཀྲོངས་པ་ཟེར་ཡ་དེ། ད་ལྟ་བར་དུ་བོད་ཁ་བ་གངས་ཅན་པའི་གི་ལྗོངས་ལ་དྲང་པོ་བཤད་ན་ལོ་རྒྱུས་དེ་ཡོངས་གྲགས་རེད། འོ་ཡ་ཁ་གཅིག་གྲགས་རེད་དེ་གི་ཐོག་ལ། དེས་མ་ཚད་པ་གི་ད་ལྟ་དེ་རྒྱལ་བ་ལྔ་པའི་གི་གསུང་དེ་ཚོ་ལ་ལྟོས་ཤོག་ད། རྒྱུ་མཚན་གཅིག་རྙེད་ཡ་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོ་གི་གཞི་འཛིན་ས་གཅིག་ག་རེ་ཡོད་རེད་ཟེར་ན། རྫ་ཡབ་པཎྜི་ཏ་བློ་བཟང་འཕྲིན་ལས་ཀྱིས་མཛད་པའི་གི་ད་སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་གྱི་པའི་ད་ལྟ་དེ་ཅིག་ཡོད་རེད། སྔོན་བྱུང་འཁྲུངས་རབས་ཀྱི་པའི་ད་རྣམ་ཐར་དང་འབྲེལ་བའི་གསོལ་འདེབས་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན། ད་ལྟ་དེ་རྫ་ཡབ་པཎྜི་ཏ་ཁོ་རང་གིས་ད་ལྟ་སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་གྱི་པའི་གི་གསུང་འབུམ་གྱི་ད་ལྟ་དེ་གི་བརྒྱུད་པ་དེ་ཚོ་ཆ་ཚང་ཞུས་པ་རེད། དེའི་གསུང་འབུམ་གྱི་བརྒྱུད་པ་ཞུས་ཡོང་དུས་ཙམ་པ་ཁོ་རང་གི་གསན་ཡིག་གི་ནང་ལ་ད་དེ་བཀོད་ཡོང་དུས། ཨ་ནི་དེའི་གི་ནང་ལ་པའི་གསན་ཡིག་དེ་ཕར་ཏོག་ཙམ་རྒྱས་པ་འདྲ་པོ་བྱས་བྱས་ཨ་ནི་སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་གྱི་པའི་སྔོན་བྱུང་གི་འཁྲུངས་རབས་དེ་འདྲའི་ཁ་ཤས་ཅིག་གསུངས་ཡོད་རེད། དེའི་གི་ཡིག་ཆ་དེ་གི་ནང་ལ་དེའི་གི་ཡིག་ཆ་དེ་ད་པའི་རྒྱལ་བ་ལྔ་པའི་བཞུགས་སུ་དུ་བ་ཅིག་རེད། ད་དེ་གང་ལྟར་སྔ་ཤོས་ཅིག་ཆགས་ཀྱི་ཡོད་རེད། དེའི་ཡིག་ཆ་དེ་སྔ་པོ་ཞེ་དྲག་རེད་དེ། ཡིན་དུས་ཙམ་པ་ད་དེའི་གི་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། སྤྲེལ་ལོ་ཟེར་དུས་ཙམ་པ་ད་ད་ལྟ་དེ་སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་བྱོན་པའི་གི་ལོ་དེ་རེད། དེའི་ཟླ་བ་བདུན་པའི་གི་ནང་ལ་ད་ཨོ་རོད་དུ་ཕེབས་དགོས་པར་གཞུང་ནས་ཕེབས་དགོས་བྱུང་ཡོང་ཟེར་དུས་ད་དཔེ་ཡི་གེ་གི་ག་རེ་ཟེར་དགོས་རེད་ད། དགའ་ལྡན་ཕོ་བྲང་གི་ཆོག་མཆན་འདྲ་པོ་དེ་བྱུང་བ་རེད་ཟེར། གང་ལྟར་ནའང་ལོ་དེའི་ཟླ་བ་བཞི་པའི་25ནས་གཉན་སྲས་ཀྱི་སྙུན་པ། གླིང་དུ་ཞབས་དྲུང་དང་བྱང་ངོས་ནས་གཉིས་ཀྱིས་འཕྲོད་བསྟེན་མཛད་པའི་གཞི་མེད་དུ་དྭངས་ཀྱང་སོང་བ་རེད། ད་ཟླ་བ་བཞི་པའི་གི་25ལ་ཏོག་ཙམ་ཅིག་སྙུང་བ་རེད། ད་དེ་ཚོ་ཞབས་བརྟན་རིམ་གྲོ་བྱས་ཨ་ནི་སྨན་བཅོས་རིམ་གྲོ་བྱེད་དུས་ཙམ་པ་པས། རྩ་བ་ནས་ག་རེ་ཟེར་ན་ཚ་རྩ་བ་ནས་མེད་པ་གཞི་མེད་དུ་ཟེར་དུས་པས་གཞི་རྩ་ཙམ་ཡང་ལྷག་མེད་པ་བཅས་ཀྱི་སྒོ་ནས་ད་པས་སངས་དྲག་ཕྱིན་པ་རེད་ཟེར་བ་རེད། ང་ཚོ་ན་གཞི་མེད་དུ་དྭངས་ཀྱང་ཟེར་ཡ་དེ་སངས་དྲག་ཕྱིན་པ་ལ་གསུང་གི་ཡོད་རེད། སངས་དྲག་ཏུ་ཕྱིན་པ་རེད་དེ། ཚེས་13གྱི་ཚ་སྟེང་ཁ། ཆོས་དབྱིངས་སུ་ཞི་བར་གཤེགས་སོ་གསུངས་ཡོད་རེད། ད་སྐད་ཆ་འདི་ཚོ་དེ་ག་རེ་ཞིག་འདུག་འདིའི་སྐབས་ན་དཔེར་ན། སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་སྐུ་འདས་པའི་གི་པའི་ག་རེ་ཟེར་དགོས་དུས་ཚིགས་ར་བོ་དེ་གསུང་དགོས་ཡོད་ན་ལས་ཀྱང་། 25ལ་ཨ་ནི་པའི་སྙུང་བ་རེད་དེ། ག་རེ་ཟེར་དགོས་གཞི་མེད་དུ་དྭངས་པའང་སངས་དྲག་བྱུང་ཡོད་རེད་ཟེར། ཡིན་ན་ཡང་ད་ཚེས་པ་ག་རེ་ཟེར་དགོས་ལྔ་པའི་ཚེས་པ་13ཉིན་ལ་ད་ཞི་བ་དེ་གཤེགས་པ་རེད་ཟེར་ཡོང་དུས་ཙམ་དེ་སྐད་ཆ་དེ་ཚོ་སྔས་མ་དེ་བཤད་དགོས་ཡའི་རྒྱུ་མཚན་ག་པར་ཐུག་ཡོད་རེད། བྱས་ཙང་འདུག་སེ་ཆགས་ཡོང་དུས་ཙམ་པ། སྔས་མ་ནས་པའི་ན་ཚ་ད་དེའི་གོང་ལ་ན་ཚ་གང་ཡང་ཡོད་མ་རེད་གསུངས་ཡོད་རེད་བ། དེ་སངས་དྲག་ཏུ་ཕྱིན་པ་རེད་ཟེར་དུས་ཡིན་ན་ཡང་ད་དེ་གཤེགས་པ་རེད་ཟེར་ཡ་དེ་ད་ཨ་ནི་རྒྱལ་བ་ལྔ་པའི་གི་པའི་གློ་བུར་དུ་སྙུང་ནས་གློ་བུར་དུ་གཤེགས་པ་རེད་ཟེར་དེ་ཡ་དེ་ཚོ་དེ་སྐུ་བཀྲོངས་པའི་གི་དཔང་རྟགས་རེད་དེ། ཡིན་དུས་ཙམ་པ་ད་རྡ་རམ་ས་ལའི་གི་འདིའི་གི་ནང་ལ་འཁྱོག་བཤད་མང་པོ་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ལ་ང་ཡིན་དུས་ཙམ་པ་ད་དེའི་གི་ནང་ལ་ངས་འདུག་སེ་བྱས་ནས་ཞུས་པ་རེད། ད་ང་རང་ཚོ་ལོ་རྒྱུས་ཡིག་ཆ་ ཡིག་ངག་གཉིས་ཐོག་ནས་མར་འདུག་སེ་ཀྱི་བང་བསྒྲིགས་ཡོང་དུས་ཙམ་པ་ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་བཀྲོངས་པ་དེ་གཡོལ་ཐབས་མེད་པའི་གི་ལོ་རྒྱུས་གཅིག་རེད། ད་དེ་བཀྲོངས་མཁན་དེ་གཟིམ་ཁང་གོང་ཡིན་པ་གཡོལ་ཐབས་མེད་པ་གཅིག་རེད། ད་གཟིམ་ཁང་གོང་གི་མ་ཚོ་དེ་གཟིམ་ཁང་འོག་ཡིན་པ་དེ། ད་གཟིམ་ཁང་གོང་མ་རྩ་མེད་ཤུལ་ལ་གཏོང་མཁན་དེ་གཟིམ་ཁང་འོག་མ་ཡིན་པ་དེ། ལོ་རྒྱུས་ཡིག་ངག་གཉིས་ཐོག་ལ་ཕར་གཡོལ་ཐབས་བཟོ་ཐབས་མེད་པ་ཅིག་གསལ་པོ་གསལ་ཆ་ཆགས་པ་རེད་བ། དེ་ཡིན་དུས་ཙམ་པ་ད་དེའི་རྒྱུ་རྐྱེན་ག་པར་ཐུག་འདུག་ང་རང་ཚོ་དེ་རྩད་གཅོད་བྱེད་དགོས་ཡ་དེ་རེད། བྱས་ཙང་དེའི་རྒྱུ་རྐྱེན་རྩད་གཅོད་བྱེད་ཡོང་དུས་ཙམ་པ་ད་གཟིམ་ཁང་གོང་མ་སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་ཕ་གིའི་སོག་ཡུལ་ལ་ཕེབས་ཡ་དེ་འཕྲལ་རྐྱེན་འདྲ་པོ་དེ་དེ་རེད། སྤྱིར་ནས་ག་རེ་ཟེར་དགོས། གཟིམ་ཁང་འོག་མའི་གི་པའི་དུས་དང་རྣམ་པ་ཀུན་ཏུ་གཟིམ་ཁང་གོང་མ་ལ་འཁོན་འཛིན་གཏིང་ནས་ཞེ་ནས་ཆེན་པོ་ཅིག་བསྐྱང་གི་ཡོད་པ་དེ། རྒྱལ་བ་ལྔ་པའི་གི་པའི་མཛད་པ་དངོས་དང་རྣམ་ཐར་ཁོ་རང་གི་གསུང་འབུམ་ག་ས་ག་ནས་ཐོན་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱལ་བ་ལྔ་པ་ཟེར་ཡ་དེ་ད་ང་རང་ཚོ་ཆོས་པ་ཅིག་རེད་དང་འཇིག་རྟེན་པ་ཅིག་རེད་ཟེར་ན། ཁོ་རང་འཇིག་རྟེན་པ་ཅིག་རེད། འཇིག་རྟེན་པ་ནང་ནས་ཆབ་སྲིད་པ་ཅིག་རེད། ཆབ་སྲིད་པ་ཟེར་ཡ་དེ་དཔེ་ཆབ་སྲིད་འཇོན་པོ་ཅིག་རེད། ཆབ་སྲིད་ལ་འཇོན་ཟེར་ཡ་དེ་ནི་ག་འདྲས་ཅིག་འཇོན་གྱི་ཡོད་རེད། དྲང་པོ་དྲང་བཞག་བྱས་བདེན་པ་བདེན་ཐུབ་བྱས་ན། འཇིག་རྟེན་ཟེར་ཡ་དེའང་ཆབ་སྲིད་ཟེར་ཡ་དེ་རྩ་བ་ཉིད་ནས་འཇོན་ཡ་ཡོད་མ་རེད། ཡ་ང་སྙིང་རྗེ་མེད་པ། སོ་སོ་གི་ག་རེ་ཟེར་དགོས་མ་འདོད་པ་དང་། སོ་སོ་གི་མཐོང་མ་འདོད་པའམ་སོ་སོ་གི་ཁ་གཏད་ཡོད་པ་དེ་ཚོ་གཅིག་མེད་པ་བཟོ་ཐུབ་ན་འཇིག་རྟེན་འདི་གི་ཐོག་ལ་མི་དེ་ལ་འཇོན་པོ་འདུག་ཟེར་རེད། ང་རང་ཚོ་སོ་སོ་གི་ཁ་གཏད་འདྲ་པོ་ཅིག་བསད་ཐུབ་པ་ཡིན་ན་མི་དེ་དཔའ་བོ་རེད། དཔའ་མ་རེད་ཟེར་ནས་ང་རང་ཚོ་ཡོངས་གྲགས་ཀྱི་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། དེའི་ནང་གི་ཆབ་སྲིད་ཀྱི་ཕ་གི་གི་ཆབ་སྲིད་པ་ཅིག་ཡིན་པ་ཡིན་ན་སོ་སོ་གི་ཕ་གི་གི་མི་བོ་ལ་དེར་དུ་དགོས་ཡ་དེ་ཚོ་རྩ་མེད་ག་ཚོད་བཟོ་ཐུབ་ན་ཆབ་སྲིད་ཀྱི་ཐོག་ནས་ད་དཔེ་ཁོ་རང་སྐད་གྲགས་ཆེན་པོ་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་གོང་ས་ལྔ་པ་ཟེར་ཡ་དེ་ཆོས་པ་ཅིག་རེད་དང་ཆབ་སྲིད་པ་ཅིག་རེད་ཟེར་ན། ཆོས་གོས་གོན་པ་ཙམ་མ་གཏོགས་པ་གི་ཆབ་སྲིད་པ་ཅིག་ཡིན་པ་དེ་ད་གཡོལ་ཐབས་མེད་པ་འདུག་ཆགས་ཀྱི་ཡོད་རེད། ཆབ་སྲིད་པ་ཟེར་ཡ་དེ་ཚོ་ལ་ད་དཔེ་ཁྱོན་ནས་ལས་རྒྱུ་འབྲས་ཟེར་ཡ་འདྲ་བོ་དང་ཡ་ང་སྙིང་རྗེ་ཟེར་ཡ་འདྲ་བོ་དགེ་སྡིག་ཟེར་ཡ་ད་དེ་འདྲ་ཁྱོན་ནས་བརྩི་ཡ་མེད་པས། དེ་རྣམ་པ་ཚོ་དེ་རིང་ཁ་སང་ཆབ་སྲིད་པ་དེ་ཚོ་ཅིག་ལྟོས་ཤོག་ད། དེ་རིང་ཁ་སང་ཆབ་སྲིད་པ་དེ་ཚོ་དེ་དཔེ་ཁ་ནས་སྙན་པོ་རྐྱང་རྐྱང་བཤད། འཛམ་གླིང་ཞི་བདེ་ཟེར་ཡ་འདྲ་བོ། འཆམ་མཐུན་ཟེར་ཡ་འདྲ་བོ། འགྲོ་བ་མི་གི་ཐོབ་ཐང་ཟེར་ཡ་འདྲ་བོ། སྐད་ཆ་སྒྲ་འགྲིག་པོ་མཛེས་པོ་རྐྱང་རྐྱང་བཤད་འདུག་ནས་དོན་དངོས་པོ་གནས་ཚུལ་ལ་ཕར་ཕྱོགས་དེ་ལ་དཔེ་རྒྱབ་ལོག་ཕ་ནས་སྐོར་ར་ཅིག་བརྒྱབ་བྱས་ནས། མགོ་འཕར་ཡ་མེད་པ་ཅིག་དང་སོ་སོ་གི་དབང་ཡོད་དབང་འོག་ཏུ་བཅུག་ཡག་གི་དཔེ་ཐབས་བརྒྱ་ཇུས་སྟོང་རྐྱང་རྐྱང་གི་སྒོ་ནས་ལས་ཀ་དེ་བྱེད་བསྡད་ཀྱི་འདུག་བ། དེང་སང་གི་ཆབ་སྲིད་བྱེད་སྟངས་རེད། སྔས་མ་ཡིན་ན་ཁ་རི་ཁ་ཐུག་གི་དཔེ། ད་ཅིག་ག་རེ་ཟེར་དགོས་རེད། འདྲེ་དང་མེ་མདའ་གི་དཔེ་ཁ་ཐུག་ཁོ་ན་བེད་སྤྱོད་བཏང་ཡོད་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ད་གོང་ས་ལྔ་པ་ཟེར་ཡ་དེ་ཆབ་སྲིད་པ་ཅིག་ཡིན་པ་དང་། ཨ་ནི་དེའི་གི་ནང་ནས་ཀྱི་འཁོན་འཛིན་ཆེ་ཤོས་དེ་ད་གཟིམ་ཁང་གོང་ལ་འཛིན་བསྡད་ཀྱི་ཡོད་པ། གཡོལ་ཐབས་མེད་པའི་གི་གནས་ཚུལ་འདུག་སེ་ཆགས་ཀྱི་ཡོད་རེད། དེའི་མ་ཚད་པ་གི་སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་བཀྲོངས་ཟིན་པའི་གཞུག་གུ་ལ་ད་ཡི་གེ་སྐུ་གདུང་ཅིག་ད་བཞེངས་ཚར་དུས་ཙམ་པ། སྐུ་གདུང་དེ་ཚོ་གང་ག་བཤིག་ཆུ་ནང་ལ་གཡུག་གཟིམ་ཁང་གོང་ཤུལ་བརླག་ཏུ་བཏང་འདུག་བ། ད་དེ་ཚོ་དེ་རྒྱལ་བ་ལྔ་པ་མ་རེད། སྡེ་སྲིད་བསོད་ནམས་རབ་བརྟན་རྐྱང་རྐྱང་རེད་ཟེར་ནས་ང་རང་ཚོ་གི་དཔང་རྟགས་ག་རེ་སྟོན་དགོས་རེད། ཁུངས་ག་འདྲས་སྐྱེལ་དགོས་རེད། རྒྱལ་བ་ལྔ་པ་ཨ་ནི་གཉིད་ཁུག་བསྡད་ཀྱི་ཡོད་རེད་པ། དེ་ཚོ་མ་མཐོང་པ་མ་རེད་པ། དེ་ཁོ་རང་གི་ལག་འོག་གི་མི་དེ་གི་གླིང་ལྕགས་རི་གཅིག་གི་ནང་ལ་ཁོ་རང་གི་ཕོ་བྲང་གི་འཁྲིས་དེ་ག་ལ་ང་རང་ཚོ་རི་བོ་དགེ་ལུགས་པའི་གི་བསྟན་པ་འཛིན་པའི་སྐྱེས་ཆེན་མཁས་བཙུན་བཟང་གསུམ་འཛོམས་པའི་འདི་འདྲའི་གི་པའི་སྐྱེས་ཆེན་དམ་པ་ཅིག་སྐུ་བཀྲོངས། སྐུ་བཀྲོངས་པ་ཙམ་དུ་མ་ཟད། ཨ་ནི་དེ་གི་པའི་གཟིམ་ཁང་ཅིག་དང་རྩ་མེད་ཤུལ་བརླག་བཏང་ཡོང་པ་དེ་ཚོ་ཁོ་རང་གི་མངོན་སུམ་དུ་མིག་གིས་མཐོང་། མིག་གིས་མཐོང་བ་ནང་བཞིན་ད་ལྟ་དེ་དུ་ཀུ་ལེ་གི་གོས་བཟང་ནང་ལ་བཀོད་ཡོད་རེད། དེ་འདྲའི་བྱས་ཡོང་དུས་ཙམ་པ་ཁོ་རང་རྒྱང་ནས་ལྟད་མོ་ལྟ་འདུག་རྒྱུ་དགོས་ཡ་དེ་རྒྱུ་མཚན་ག་རེ་རེད། སྐབས་དེ་དུས་ཁོ་རང་བོད་ཀྱི་རྒྱལ་པོ་ཡིན་ཟེར་གྱི་ཡོད་རེད། བོད་ཀྱི་རྒྱལ་པོ་ཟེར་ཡ་དེ་ག་རེ་བྱེད་མཁན་རེད། བོད་ཁ་བ་གངས་ཅན་པའི་གི་ལྗོངས་ལ་མི་གསོད་ཁྲག་སྦྱོར་དེ་འདྲས་ཅིག་བྱས་ཡོང་ན་ཁོ་རང་གི་དེ་ལ་ཁྲིམས་ཀྱི་ཐོག་ནས་ག་རེ་ཟེར་དགོས་རེད། སྐད་ཆ་བཤད་དགོས་ཀྱི་རེད་དམ་མ་རེད། རྒྱལ་པོ་ཟེར་ཡ་དེ་ཁྲིམས་སྐྱོང་མཁན་རེད་དམ་མ་རེད། ཡང་ན་དགའ་ལྡན་ཕོ་བྲང་པ་ལ་ཁྲིམས་ཁྱོན་ནས་མེད་པ་རེད་པས། བོད་ཀྱི་རྒྱལ་པོ་ལ་ཁྲིམས་མེད་པ་རེད་པས། ང་རང་ཚོ་བོད་ལ་ཁྲིམས་མ་དགོས་པ་རེད་པས། ཁྲིམས་དགོས་ཀྱི་མེད། ཁྲིམས་མེད་པ་ཡིན་ན། རྒྱལ་པོ་བྱེད་དགོས་དོན་ག་རེ་རེད། ག་འདྲས་བྱས་ནས་རྒྱལ་པོ་བྱེད་ཀྱི་ཡོད་རེད་དེ་ནི། འོ་དེ་ཚོ་ལ་དགོངས་པ་ཅིག་བཞེས་ཞུ་ད། རྒྱལ་བ་ལྔ་པའི་གི་པའི་མཐོང་བཞིན་དུ་ཤེས་བཞིན་དུ་རྒྱལ་བ་ལྔ་པ་ཁོ་རང་གི་པའི་ནང་གི་མི་ནང་གི་རེད། ད་ཁོ་རང་གི་པའི་ ཕྱག་གཡས་པ་ནང་བཞིན་དེ་ཚོ་གི་མི་དེ་ཚོ་གི་ལས་ཀ་དེ་འདྲ་ཅིག་བྱེད་ཡོང་དུས་ཁོ་རང་དང་འབྲེལ་བ་ཡོད་མ་རེད་ཟེར་ཏེ་ཁོ་རང་ཡག་པོ་ཞེ་དྲག་རེད་ཁོ་རང་གིས་བྱས་ཡོད་མ་རེད་ཟེར་དུས་ཙམ་པ་ང་རང་ཚོ་གི་འདི། བདེན་དཔང་ག་འདྲས་ཅིག་གི་སྒོ་ནས་ཁུངས་སྐྱེལ་དགོས་རེད། ཁུངས་སྐྱེལ་ཡ་ཡོད་རེད་པས། ཁུངས་འཁྱོལ་གི་རེད་པས། དེ་རེད་རྒྱུ་མཚན། དེ་ལྟར་གོང་དུ་ཞུས་པ་ནང་བཞིན་ད་མང་པོ་ཅིག་གིས་ང་རང་ཚོ་གོང་མ་རྣམ་པ་ཚོ་གི་བས། རྒྱལ་བ་ལྔ་པ་ཟེར་ཡ་དེ་ཚོ་དང་ཨ་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་ཡ། ད་དེ་ཚོ་གི་བར་དུ་དང་ཨ་ནི་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱི་བར་དུ་ལ་བས་དད་པ་དག་སྣང་ལམ་ཅིག་ག་རྗེས་མོ་གི་བཀའ་སློབ་གསུངས་བཞག་པ་དེ་ཚོ་གཞི་བཞག་གི་ཐོག་ནས་སྐད་ཆ་དེ་ང་རང་ཚོ་གི་ཅིག་ཕྱོགས་ཞེན་འདྲ་པོ་ཅིག་བྱས་བསྡད་པ་ཡིན་ན། ང་རང་ཚོ་ནང་ཁུལ་ལ་དེ་ཅིག་དེ་འདྲའི་ཅིག་འདྲ་བོ་ཅིག་ཕྱོགས་ཞེན་གྱི་འཛིན་པ་ཅིག་སྐྱོང་ཐུབ་ཀྱི་རེད་དེ། ང་རང་ཚོ་གི་ནས་ཕྱི་ལ་བུད་པའི་གི་ལྕགས་རི་ཕྱི་ལོགས་ལ་སླེབས་སོང་ན་སྐད་ཆ་དེ་ཚོ་དེ་སུས་བདག་སྤྲོད་རྒྱག་གི་རེད། མི་གད་མོ་ཤོར་ཡག་གི་སྐད་ཆ་ཅིག་རེད་དམ་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ་དངོས་ཡོད་གནས་ཚུལ་འདི་ཚོ་དེ་ང་རང་ཚོ། གཞི་རྩ་གི་ཡིག་ཆ་ཡོད་རེད། དེའི་གི་ཐོག་ལ་ང་རང་ཚོ་དངོས་སུ་མཐོང་ཡ་ཡོད་པའི་གི་དཔང་རྟགས་མང་པོ་ཡོད་རེད། དཔེར་ན་གཟིམ་ཁང་གོང་ཟེར་ཡ་དེ་ཚོ་རྩ་མེད་ཤུལ་བརླག་བཟོས་འདུག་བ། གཟིམ་ཁང་གོང་རྩ་མེད་ཤུལ་བརླག་བཟོ་དགོས་ཡ་གི་ཉེན་ཁ་ག་རེ་འདུག་དེ་ཚོ་ང་རང་ཚོ་གི་བས། འགྲོ་བ་མི་ཡི་རྣམ་དཔྱོད་ཀྱི་རིག་པའི་གི་དཔྱད་པ་བྱེད་དགོས་ཀྱི་ཡོད་རེད། རྣམ་དཔྱོད་རིག་པའི་གི་དཔྱད་པ་བྱེད་ཡོང་དུས་དཔྱད་ཀྱི་ཡོད་པའི་ཐོག་ལ་ང་རང་ཚོ་དཔྱད་པ་བྱེད་ཡོང་དུས་ཙམ་པ་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་དོན་དངོས་ག་རེ་ཡིན་མིན་དེ་རྙེད་ཡ་ཡོད་རེད། རྙེད་པ་ནང་བཞིན་གྱི་ད་ཁས་ལེན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་གཟིམ་ཁང་གོང་མ་ཟེར་ཡ་དེ་རྩ་མེད་ཤུལ་བརླག་གཏོང་མཁན་དེ་ད་སུ་རེད་འདུག་རྣམ་པ་ཚོ། སྡེ་སྲིད་བསོད་ནམས་རབ་བརྟན་དང་ནང་སོ་ནོར་བུ་གཉིས། ཁོ་ན་ཡིན་པ་ཅིག་ད་ང་རང་ཚོ་གི་ཁུངས་སྐྱེལ་ཐུབ་གི་སྐྱེལ་ཐུབ་ས་རེད་དམ་མ་རེད། རྒྱལ་བ་ལྔ་པ་ལ་འབྲེལ་བ་མེད་པ་ཅིག་ཁུངས་སྐྱེལ་ཐུབ་ས་རེད་དམ་མ་རེད། རྒྱལ་བ་ལྔ་པ་ལ་འབྲེལ་བ་མེད་པའི་ཁུངས་ག་འདྲས་སེ་སྐྱེལ་དགོས་རེད། བྱས་ཙང་དེ་ཡིན་དུས་ཙམ་པ་ངས་ཁ་སང་ནས་ཞུས་བསྡད་ཡ་ཅིག་རྒྱལ་བ་ལྔ་པ་ཟེར་ཡ་དེ་ཐུན་མོང་མ་ཡིན་པ་ཁོ་རང་སངས་རྒྱས་ཡིན་ཀྱང་རུང་མིན་ཀྱང་རུང་དེ་ང་དང་ང་འདྲ་བའི་གི་བས་ལོངས་སྤྱོད་ཡ་ཅིག་ད་ད་ལྟ་སྐབས་སུ་བབས་པའི་གི་སྐད་ཆ་ཅིག་ཁྱོན་ནས་རེད་གི་ཡོད་མ་རེད། ད་ལྟ་ང་རང་ཚོ་སྐབས་སུ་བབས་པ་ག་རེ་རེད། གཟིམ་ཁང་ཁོང་རྩ་མེད་ཤུལ་བརླག་བཏང་པ་དེ་དེའི་ཐོག་ནས་སྐད་ཆ་དེ་བཤད་དགོས་ཀྱི་ཡོད་རེད། འདི་ཐུན་མོང་མ་ཡིན་པ་ང་རང་ཚོ་གི་དཔེ་མཐོང་ཡ་མེད་འཇོག་ཤེས་ཡ་མེད་འཇོག་ང་རང་ཚོ་གི་ངོས་ནས་བཀའ་གཏོང་དུ་ཕྱིན་པ་ཅིག་གི་སྒོ་ནས་འགྲེལ་བཤད་ག་འདྲས་སེ་རྒྱབ་དགོས་རེད། སོ་སོས་སོ་སོ་ལ་ག་རེ་ཟེར་དགོས་རུང་མགོ་སྐོར་བཏང་བའི་བཟོ་འདྲ་ཅིག་མ་གཏོགས་པ་གི་འཇིག་རྟེན་འདི་གི་ཐོག་ལ་ང་རང་ཚོ་མི་སུ་གཅིག་ལ་དཔེ་ར་སྤྲོད་ཐུབ་ཀྱི་མ་རེད་པ་དེ། ཡིན་དུས་ཙམ་པ་ང་རང་ཚོ་གི་མི་མངོན་སུམ་གྱི་དབང་པོ་མངོན་སུམ་གྱི་མཐོང་ཡ་ཡོད་པ་དེ་གི་ཐོག་ནས་ད་རྒྱུ་མཚན་དཔྱད་པ་བྱས་ཐོག་ནས་གནས་ཚུལ་དངོས་ག་རེ་ཡིན་མིན་དེ་ཞིབ་འཇུག་བྱེད་དགོས་ཡ་དེ་རེད། དེ་བྱེད་ཡོང་པའི་ཁ་ཐོག་ལ་ད་ག་ང་རང་ཚོ་རྒྱལ་བ་ལྔ་པའི་གི་ཐུན་མོང་གི་རྣམ་ཐར་དེའི་ཐོག་ལ་དཔྱད་པ་བྱེད་རྒྱུ་དེ་དེ་ག་རེ་ཡིན་མིན་གི་ཐོག་ནས་བཤད་རྒྱུ་རེད་མ་གཏོགས་པ་གི་ཐུན་མོང་མ་ཡིན་པ་དེ་ད་ང་རང་ཚོ་གི་ང་དང་ང་འདྲ་བ་ཅིག་གི་ཡུལ་དུ་གྱུར་པ་མ་རེད་ཟེར་ནས་ངས་ཁ་སང་ནས་ཞུས་པ་རེད། དེ་རིང་ཞུ་ཡ་དེ་ག་རེད། ཡིན་འོན་ཀྱང་རང་གིས་ངས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་དགོངས་པ་ག་རེ་གསུངས་ཡོད་རེད་ཟེར་ན། གཅིག་ཤོས་ལ་དད་པ་ཡོང་མདོག་བྱས་ན་གཅིག་ཤོས་ལ་ག་རེ་ཟེར་དགོས་རེད་མཚན་སྨོད་ཞུ་རྒྱུ་ཡོད་མ་རེད་སྐུར་པ་བཏབ་རྒྱུ་ཡོད་མ་རེད་གསུངས་ཡོད་རེད། འོ་ཡ། དེ་གསུངས་ཡོང་དུས་ཙམ་པ་དེའི་གི་བསླབ་བྱ་དེ་ང་རང་ཚོ་གི་དངོས་གནས་དྲང་གནས་སྒྲ་ཇི་བཞིན་པ་ཁས་ལེན་དགོས་ཡ་ཅིག་རེད། ངས་ད་ལྟ་འདུག་སེ་བྱས་ཡོང་དུས་ཙམ་པ། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ལ་